ཡ། དྲ་གྲོགས་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད། དེ་རིང་འདིའི་དུས་ཚོད་ཏོག་ཙམ་ཅིག་རག་པ་དང་ཡང་ཁྱེད་རང་ཚོ་དང་མཉམ་དུ་ལ་གཟའ་སྤེན་པའི་དགོང་དག་འདྲ་བོ་བྱས། ཨ་ནི་ད་ཡིན་སྤུ་གུ་དང་ཚང་མ་འཁྱམ་འཁྱམ་ཁྲིད་ལེ་ཡིན་པ། སྤུ་གུ་དང་ཚང་མ་འཁྱམ་འཁྱམ་ཁྲིད་ལེ་ཡིན། ཨ་ནི་དེ་འདྲའི་ཅིག་གི་དུས་ཚོད་དེ་ལ་ཡང་ཁྱེད་རང་ཚོ་དང་མཉམ་དུ་ལ་རྡོ་ཆེན་པོ་གཅིག་སྒང་ལ་བསྡད་ནས་སྐད་ཆ་བཤད་བསྡད་ཡོད་ད། རྡོ་ཆེན་པོ་དེ་མཐོང་གི་འདུག་རྡོ་ཆེན་པོ་གཅིག་སྒང་ལ་བསྡད་ནས་སྐད་བཤད་བསྡད་ཡོད་རོ། ད་དེ་རིང་དེ་ལ་དམིགས་བསལ་གྱི་ཨ་ནི་ད་ང་ཚོ་བོད་སྤྱི་པ་དང་རྩ་དོན་ལ་དོ་སྣང་བྱེད་མཁན་ཅིག་དང་ཨ་ནི་སོ་སོའི་གི་གཞུང་ལ་ཤ་ཞེན་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ནི་ཨ་ནི་དེ་རིང་ཁ་སང་གྲོས་ཚོགས་ལྟ་གི་ཡོད་པའི་གི་རེ་བ་ཡོད། གྲོས་ཚོགས་ལྟ་ཡ་དེ་ལ་ཨ་ནི་ལྟ་སྟངས་དེ་སྐྱོན་གྱི་ཆ་ནས་མ་ལྟ་བ་བྱས། སྐར་མ་གཅིག་ཞུ་བ། སྐྱོན་གྱི་ངོ་བོ་སྒང་ནས་མ་ལྟ་བ་བྱས། གྲོས་ཚོགས་འདིའི་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་མི་མང་གི་ད་འཐུས་མི་ལབ་དགོས་རེད་བ། སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་ང་ཚོའི་གི་སྐད་ཆ་འདི་ཨ་ནི་སྡིངས་ཆའི་སྒང་ལ་ཡར་ལེན་དང་མ་སོང་ན་འཁྱེར་ཐུབ་ཀྱི་འདུག་བས། དྲི་བ་དེ་ཚོ་ང་ཚོའི་གི་སེམས་ལ་བསམ་བསྡད་ཀྱོག་མི་མང་གི་ད་འཐུས་མི་ཡོད་ན་མེད་ན་དེ་སྤྱི་འཐུས་རེད་བ། མི་མང་གི་ཚབ་བྱེད་མཁན་འདི་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ངའི་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་དྲང་པོ་ལབ་འོ་ད། སྤྱི་པ་ཨ་ནི་བསམ་ནས་རེད་བ། སྤྱི་དོན་བསམ་ནས་རྒྱལ་ཁབ་དང་མི་རིགས་ལ་བརྩེ་བ་ཡོད་པའི་གི་ཨ་ནི་སྤྱི་འཐུས་མང་པོ་ཅིག་མཇལ་སོང་། ཨ་ནི་འདི་ནང་བཞིན་ཡང་སྤྱི་འཐུས་མང་པོ་ཅིག་ད་ལྟ་ལྷོད་ལྷོད་བྱས་ནས་ཨ་ནི་མི་མང་གི་ད་ག་ལབ་དགོས་རེད། མི་མང་གི་རྫས་ཟ་ནས་ཨ་ནི་ཡི་གེ་ལ་ལྷོད་ལྷོད་བྱས་ནས་བསྡད་བསྡད་མཁན་འདྲ་བོ་དེ་འདྲས་མང་པོ་ཐུག་སོང་རོ། འདི་ཡིན་དུས་ཙམ་པ་ལ་ད་སྤྱི་འཐུས་ཚོ་ཁྱེད་རང་ཚོ་ཡི་གེ་ལ་ཨ་ནི་སྐུ་འདྲ་འདྲ་བོ་བསྡད་ཀྱི་ཆེད་དུ་བཞག་མ་རེད་རོ། འདི་ཡིན་དུས་ཙམ་པ་ལ་དེ་རིང་འདི་ལ་ཨ་ནི་ད་དངོས་གནས་ཀྱི་ཨ་ནི་ད་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གི་དངོས་གནས་དཀའ་ལས་རྒྱག་གི་འདུག་དེ་རིང་འདི་ལ་རོ། གཅིག་བྱེད་དུས་ཙམ་པ་ལ་མི་མང་པོ་གཅིག་གིས་སྡེ་བ་ལ་ཡང་གཅིག་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་གི་ད་དཔེ་གཅིག་གཅིག་ལབ་སྲིད་ཀྱི་རེད། ག་རེ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་ད་ཁྱེད་རང་ཚོ་བློ་ཞུམ་གི་མ་རེད་རོ། ཨ་ནི་ང་དང་ང་འདྲ་བ་མི་མང་པོ་གཅིག་ཨ་ནི་ཁྱེད་རང་ཚོ་གི་བྱས་རྗེས་ཁྱེད་རང་ཚོ་གི་ཡི་གེ་ལ་དངོས་གནས་ཁོ་རང་སྤྱི་སེམས་སྤུངས་ནས་རོ། དཀའ་ལས་རྒྱག་གི་ཡོད་པ་དེ་དངོས་གནས་ཁོ་རང་སེམས་པ་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་རོ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་དེ་རིང་འདི་ལ་ང་ཚོས་ལོ་གཅིག་ལ་ཐེངས་གཉིས་ཚོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་འདི་ལ་དངོས་གནས་ཁོ་རང་དཀར་ཐུབ་ཡ་ཅིག་དང་ཨ་ནི་ང་ཚོ་འབྲས་བུ་སྟོན་ཐུབ་ཡ་ཅིག་དང་རོ། འདི་ཚོ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རོ། འདི་ནང་བཞིན་གྱི་སྤྱི་འཐུས་མང་པོ་ཅིག་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་རོ། ད་དེ་ནས་མར་ཕྱིན་ནས་རོ། ད་ངས་ཀྱི་མཐོང་སྟངས་ང་རང་གི་ལྟ་ནས་ད་མཐོང་སྟངས་འདྲ་བོ་ཅིག་ཡོད་རེད་བ། མྱོང་ཚོར་མཐོང་མྱོང་ག་རེ་ཚོར་སོང་བྱེད་དུས་ཙམ་པ་ལ། ད་ཁྱེད་རང་ཚོ་མིག་བཙུམ་ནས་འོས་ཤོག་བླུགས་ནས་བསྡད་མཁན་ཚོ་གི་རེད་བ། ཨ་ནི་ད་ཁྱེད་རང་ཚོ་གི་དཔོན་པོ་བདམས་བཞག་རྒྱུ་རེད་བ། མིག་བཙུམ་ནས་འོས་ཤོག་བླུགས་བཞག་རྒྱུ་དེ་གི་ཨ་ནི་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱི་ཨ་ནི་སྲིད་སྐྱོང་ལ་ངོས་ལེན་བྱེད་ཐུབ་ས་མ་རེད། གང་ཡིན་ཟེར་ན། Tibet is part of China. བོད་དེ་རྒྱ་མི་ཨ་ནི་རྒྱ་མི་གི་ཆ་ཤས་རེད་ལབ་མཁན་གྱི་དེ་འདྲས་ཀྱི་ཨ་ནི་གཅིག་ལ་ང་སྲིད་སྐྱོང་བརྩི་ཐུབ་ས་མ་རེད་ལབ་ཡ་དེ་གི་ད་དོན་དག་དེ་དེ་རིང་གསལ་པོ་ཆགས་ཡོད་པའི་རེ་བ་ཡོད་རོ། ཁྱེད་རང་ཚོ་མི་མང་པོ་ཅིག་གིས་ཨ་ནི་སློབ་སྦྱོང་ཡོད་མདོག་མདོག་བྱས་ཅིག་ཁྱེད་རང་ཤེས་ཀྱི་མ་རེད་མདོག་མདོག་ང་ཚོ་ཅིག་འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་ཡོད་ལབ་ནས་སློབ་སྦྱོང་ཡོད། ང་ཚོ་ཅིག་ཉམས་མྱོང་ཡོད། ཞབས་ཕྱི་ཞུས་ཡིན། མང་པོ་བྱས་ཡིན་ལབ་མཁན་ཚོ་གི་ཁྱེད་རང་ཚོ་གི་ད་ལྟ་བར་དུ་ཨ་ནི་བསྟན་འཛིན་ཡེ་ཤེས་ལབ་རྒྱུ་དེ་ཨ་ནི་ནོར་འཁྲུལ་ཅིག་དང་། བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་དེ་ག་དུས་ཡིན་ན་སྤྱི་ཚོགས་དཀྲུག་བསྡད་མཁན་ཡིན་པ་ཅིག་དང་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ནོ། ཡ་ཡ་ཡ། སྤྱི་ཚོགས་དཀྲུག་བསྡད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་རིང་འདི་ལ་ཁ་གསལ་པོ་ཆགས་སོང་། རེད་བ་ཡ། ཁྱེད་རང་ཚོ་སྤྱི་ཚོགས་ངས་དཀྲུག་གི་འདུག་བས། སྤྱི་ཚོགས་ཁྱོད་རང་ཚོ་གིས་དཀྲུག་གི་འདུག་བས། རེད་བ། སློབ་སྦྱོང་ཡོད་མདོག་མདོག་བྱེད་མཁན་འདི་ཚོ་ཡིན་དུས་ཙམ་པ་ལ། འདི་ཚོ་ཡིན་དུས་ཙམ་པ་ལ་རེད་བ། ཨ་ནི་འདི་གསལ་པོ་ཆགས་སོང་། གང་ཡིན་ཟེར་ན། སྤེན་པ་ཚེ་རིང་གིས་ད་དོན་དག་རྡོག་རྡོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཚད་མཐོ་ཤོས་བྱེད་མཁན་ལབ་དགོས་རེད་བ། ཟླ་བ་ཕུན་སྐྱིད་ཟེར་མ་རེད་བས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཚད་མཐོ་ཤོས་བྱེད་མཁན་ཁོ་རང་ཡིན་ན་ཡང་ད་སྐུ་མཁྱེན། དེ་འདྲའི་དཀའ་ལས་ག་རེ་འདུག་རེད་བ། ད་བཤད་ཤོག་དགོངས་དག་ལབ་བཞག་ན་ཨ་ནི་ང་ཚོ་ཚར་རེད། སྒྲུང་རྫོགས་ཚར་རེད་ལབ་ནས་རེད་བ། འདི་ངས་ཀྱིས་ལབ་མེད། ཨ་ནི་སྤེན་པ་ཚེ་རིང་ལ་མ་དགའ་མཁན་ཚོ་གིས་ལབ་མ་སོང་། ད་ཁྱེད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྤེན་པ་ཚེ་རིང་གི་དགྲ་ཡིན་པ་འདྲ་བོ་ཅིག་བཟོས་བཞག་གོ་རེད་བ། ཡིན་རྒྱུ་མི་མང་གི་སྤྱི་འཐུས་ཅིག་རེད། མི་མང་གི་ སྤྱི་འཐུས་དེ་ཚོས་ཀྱི་བོད་སྤྱི་པ་གི་ཆེད་དུ་བསམ་བློ་བཏང་ནས་བཤད་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་ག་དུས་ཡིན་ན་ཅིག་ཕར་ཟེར་ལ། བྷ་རཤ་དང་མ་བཟོས་ན་ཁྱོད་ཚོ་གི་ཚོན་བཏང་ནས་ཁྱོད་ཚོ་ཡིན་གཅིག་མིན་གཅིག་འདི་ཅིག་ནག་པོ་བཟོས་བཞག་གི་འདུག་བ། དེ་འདྲས་མ་རེད་ད། འདི་མེད་དུས་ཙམ་པ་ལ་འདི་མིན་པ་དེ་གསལ་བོ་ཞེ་པོ་ཅིག་ད་རིང་གསལ་བོ་ཆགས་སོང་བ། ག་དུས་ཡིན་ན་བདེན་པའི་མཐའ་གསལ་གྱི་རེད་ལབ་ཀྱི་འདུག་བ། དེ་ཡིན་དུས་བསྟན་འཛིན་བེད་ཁོ་རང་སྤྱི་ཚོགས་ནང་ལོགས་ལ་མང་པོ་བཤད། སྤེན་པ་ཚེ་རིང་གིས་དེ་འདྲས་ལབ་ཡོད་མ་རེད་ལབ་ཀྱི་འདུག་བ། ད་ཁྱེད་རང་ཚོ་ལབ་ཡོད་མ་རེད་ལབ། ངས་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ནས་ལབ་སོང་ལབ་ནས་ངས་ལབ་དུས་ཙམ་པ་ལ་ཤུགས་རྒྱག་ནས་ཝི་ཌིའོ་དང་སྟོན་དུས་ཙམ་པ་དེ་མ་རེད། ཁྱོད་ཚོ་གོ་སྟངས་ནོར་རེད་ལབ། ངས་ཁྱེད་རང་ཚོ་བོད་སྤྱི་པ་ལ་ག་རེ་ར་ཅིག་བྱེད་ཀྱི་ཡོད་ས་རེད་རོ། ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ཁྱོད་རང་ཚོ་སུའི་ཕྱོགས་ཁ་ལ་ལས་ཀ་བྱེད་ཀྱི་ཡོད་ས་རེད། སུ་ལ་ཕན་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ས་རེད། ངས་ག་དུས་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་འདུག་རོ། དགྲ་དགའ་གཉེན་སྡུག་ལབ་ཡ་དེ་གི་ལས་ཀ་དེ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ག་དུས་ཡིན་ན་དར་ལྕོག་ནག་པོ་འཁྱེར་ནས་འགྲོ་བ་ནང་བཞིན་དར་ལྕོག་ནག་པོ་དེ་ཁྱོད་རང་ཚོ་ལ་དངོས་གནས་ཁོ་རང་དར་ནག་དེ་རོ། ཁྱོད་རང་ཚོ་ལ་ལན་པོ་ཞེ་པོ་རེད་ཤག་ཁྱོད་རང་ཚོ་གི་ལས་ཀ་བྱེད་སྟངས་དང་ཁྱོད་རང་ཚོ་གི་དར་ལྕོག་ནག་པོ་འཁྱེར་དགོས་རྒྱུ་མཚན་དང་ཁྱོད་རང་ཚོ་གི་རོ་དགྲ་དགའ་གཉེན་སྡུག་བྱེད་ཀྱི་ཡོད་པ་གི་ལས་འགུལ་དེ་གསལ་བོ་རེད། ཁྱོད་རང་ཚོ་གི་དཔོན་པོ་སྤེན་པ་ཚེ་རིང་ད་རིང་ཁྱོད་རང་ཚོ་གི་དཔོན་པོ་གི་དགོངས་དག་ཞུས་ནས་ད་དྲང་པོ་ལབ་དགོས། དགོངས་དག་མི་འདི་ལ་དོགས་པ་མང་པོ་ཡོད་རེད་བ། གཅིག་ནི་གཅིག་བྱས་ན་ནི་ཁོ་རང་གི་ད་ང་རྒྱལ་དེ་ལབ་དགོས་རེད་བ། ཨི་གོ་ཡིན་སྲིད་ཀྱི་རེད། ཁོ་རང་གི་ཨི་གོ་ཡིན་སྲིད་ཀྱི་རེད་རོ། ཨ་ནི་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། ཁོས་དངོས་གནས་དགོངས་དག་གཙང་མ་ཞུས་མ་ཐུབ་ཡ་དེ། དགོངས་དག་ཡིན། དགོངས་དག་བྱས་གཙང་མ་གཙང་རྐྱང་ཞུས་མ་ཐུབ་ཡ་དེ། ཨ་ནི་སུའི་ཆེད་དུ། སུའི་གདོང་པ་ལ་ལྟ་ནས་ཞུས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ཞུས་ཐུབ་ཀྱི་ཡོད་མ་རེད། དངོས་གནས་ཁོ་རང་དོགས་པ་སྐྱེ་དགོས་ཡ་ཅིག་ད་གསལ་བོ་རེད་དོ། ང་ཚོ་ད་དངོས་གནས་ཁོ་རང་ད་འདོད་ཡིན་ན་བོད་མི་གཅིག་གི་ལུང་པ་བཙོང་འགྲོ་བྱེད་ཀྱི་ཡོད་ན་ཡིན་རེད་བ། ད་འདོད་ཁྱོད་རང་ཚོ་མི་དེ་ག་ལ་རྒྱབ་སྐྱོར་བྱེད་དེ་ན་ཨ་ནི་ཁྱོད་རང་ཚོ་ངས་ནམ་རྒྱུན་དུ་བཤད་པ་ནང་བཞིན་རེད། ཁྱོད་རང་ཚོ་མི་གཅིག་ལ་མི་གཅིག་གི་གདོང་པ་དཀྲུགས་ནས་སྤྱི་པ་དེ་ཆུ་ལ་གཡུག་གི་འདུག་ལབ་ཡ་གི་རྒྱུ་མཚན་དེ་ད་རིང་འདི་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། ད་ངེད་ཀྱིས་ག་དུས་ཡིན་ན་ཁྱེད་རང་ཚོ་གི་སྤེན་པ་ཚེ་རིང་ལ་སྡུག་ཅག་ལབ་ཀྱི་འདུག་སྤེན་པ་ཚེ་རིང་སྡུག་ཅག་ལབ་ཀྱི་འདུག་ལབ་ནས་ལབ་ཀྱི་འདུག་བ། ཡིན་ནའི་མི་འདི་ལ་ཡག་ག་གང་མཐོང་ཡ་མི་འདུག་བ། དྲང་པོ་ལབ་དགོས། ང་རྒྱལ་ཕྲག་དོག་ཞེ་སྡང་མི་འདུག་བས། ཨ་ནི་སོ་སོ་སྒེར་གལ་ཆེན་པོ་སྤྱི་པ་གལ་ཆུང་ཆུང་། ད་ཁ་སང་དུས་ཚོད་མི་སྟོབས་ནག་འདི་གི་རོ། ཕྱི་རྒྱལ་ནས་སླེབས་མཁན་སྤྱི་འཐུས་སྟོབས་ནག་འདི་ཡོད་རེད། འདི་ཚོ་ཚང་མས་ཀྱི་ཕ་མ་དང་སྤུ་གུ་སོ་སོ་གི་སྤུ་གུ་དང་བཟའ་ཚང་དང་ཚང་མ་ཁ་བྲལ་ནས་ད་མི་སྒེར་ལ་ཐག་རིང་པོ་འདི་འདྲས་ལ་དཀའ་ལས་བརྒྱབ་ནས་དོན་དག་འབྲས་བུ་ཅིག་སྟོན་ག་སླེབས་ཀྱི་ཡོད་རེད། འདི་ཚོ་གི་དུས་ཚོད་ལ་ཆུ་ནས་རང་དུས་ཚོད་དང་དུས་ཚོད་བཏང་སྐྱོ་དང་མི་སྒེར་ལ་སླེབས་སྐྱོ་དང་འདི་ཚོ་གི་དུས་ཚོད་དེ་རིན་ཐང་ཆུ་ནས་མ་སྤྲད་མཁན་གྱི་དཔོན་པོ་ཅིག་ཆགས་བསྡད་འདུག་བ། རེད་བ། སྐར་མ་གཅིག་ཡིན་ན་ཁྱེད་རང་ཚོ་མི་སྒེར་ལ་སྐར་མ་གཅིག་འཕྲོ་བརླག་བཏང་གི་ཡོད་ན་ཡང་འདི་དཔེ་གལ་ཆེན་པོ་ཅིག་དང་ངེད་ཀྱི་འདི་ཚོ་དངོས་གནས་ཁོ་རང་ཅིག་བསམ་ཤེས་བྱེད་དགོས་ཡ་ཅིག་དང་རེད་བ། འོ་འདི་འདྲ་རེད་བསམ་གྱི་ཡོད་རེད་བ། ཡ་གལ་ཆེན་པོ་ཞེ་པོ། ང་ཚོ་ཡ་འདི་ནས་དགོང་དག་སེ་ན་གོ་ཆུ་ཚོད་12་དང་པོ་དེ་བ་ལ་གཉིད་མ་ཁུག་ནས་ལྟ་གི་ཡོད་རེད་བ། ཨ་ནི་འདི་ལྟ་དུས་ཙམ་པ་ལ་ད། དྲང་པོ་ལབ་འདི་ཚོ་ལ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ད་འདི་ནས་མར་བྱས་ནས་མར་བཤད་ནས་རེད་བ། སྤྱི་བཏང་གི་སྤེན་པ་ཚེ་རིང་རེད་བ། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་མི་དེ་ལ་ད་དྲི་བ་བཏང་དགོས་རེད། རེད་བ་ཡ། བཙིར་དགོས་རེད། བཙིར་མཁན་ང་ཚོའི་གི་ཚབ་བྱས་ནས་ང་ཚོའི་གི་ཚབ་བྱས་ནས་སྤྱི་འཐུས་རྣམ་པ་ཚོ་བཏང་ཡོད་རེད། རེད་བ། བཙིར་རོགས་བྱེད། རེད་བ། ང་ཚོའི་མི་མང་བར་བཙིར་རོགས་བྱེད་ལབ་ཡ་དེ་ཁོ་ལ་དགྲ་ཏག་ཏག་ཅིག་དང་ནག་ནག་བྱས་ནས་བཙིར་རོགས་བྱེད་ལབ་ཀྱི་མེད་ད། ང་ཚོའི་མི་མང་ནང་ལོགས་ལ་དངོས་གནས་ཁོ་རང་ཅིག་མི་མང་གི་ཨ་ནི་བསམ་བློ་བཏང་སྟངས་ཡིན་ན་འདྲ། མི་མང་ནང་ལོགས་འཁྲུག་ཆ་དོད་པོ་ཆགས། མི་མང་ནང་ལོགས་ལ་དཔེ་དོགས་པ་མང་པོ་ཆགས། རྣམ་རྟོག་མང་པོ་ཆགས། དེ་འདྲ་གི་ཡིན་དུས་ཙམ་པ་ལ་ད་འདི་གི་རྒྱུ་མཚན་འདི་འགན་འདི་སུ་ལ་འདུག་འོན་ཏེ་རྩད་གཅོད་བྱེད་ཡ་དེ་མི་སྒེར་གྱི་ཆབ་སྲིད་ཀྱི་མི་སྣ་སུ་སུ་ལ་འགན་འདུག་བས། འདི་ཚོ་རྩད་གཅོད་བྱེད་དགོས་ཡ་གལ་ཆེན་པོ་རེད་བ། རེད་བ། ད་འདི་ཡིན་དུས་ཙམ་པ་ལ་དྲི་བ་བཏང་ད་རིང་བཙིར་ལབ་ཡ་དེ་ནག་པོ་བྱས་ནས་མ་རེད། ང་ཚོ་སྤྱི་ལ་ཅིག་ཕན་ཡོན་གྱི་ཆེད་དུ། འདི་ཡིན་དུས་ཆོས་བརྒྱུད་སྤྱི་འཐུས་ཁག་གིས་ཨ་ནི་དངོས་གནས་ཁོ་རང་ད་རིང་མི་སྒེར་ལ་དྲི་བ་བཏང་ཡོང་དུས་ཙམ་པ་ལ་ཨ་ནི་དྲང་པོ་ལབ་དགོས་ད། ང་ནི་རེ་བ་ཅིག་མཐོང་གི་འདུག་རེད་བ། ཆོས་བརྒྱུད་སྤྱི་འཐུས་ཁག་གཙོས་པའི་གི་ཨ་ནི་དངོས་གནས་ཁོ་རང་འདི་ནང་ལ་བོད་མི་མང་གི་སྤྱི་འཐུས་མང་པོ་ཅིག་གིས་དྲི་བ་དངོས་གནས་ཁོ་རང་ཧང་སང་ཡ་བཏང་གི་འདུག་རེད་བ། དྲི་བ་བཏང་དགོས་རེད་མ་གཏོགས་གང་སྤེན་པ་ཚེ་རིང་མི་གཅིག་ལ་རེད་བ། ཨ་ནི་དཔེ་ལས་བྱས་ནས་རེད་བ། བོད་སྤྱི་པ་ཆུ་ལ་གཡུག་གི་ཡིན་ན་ཨ་ནི་ཁ་བཙུམ་བྱས་མི་སྒེར་ལ་བེད་ཁོ་རང་སྤྱི་བཏང་གི་ག་ལབ་དགོས་རེད། སྐུ་འདྲ་འདྲ་བོ་བྱས་ནས་བསྡད་བསྡད་ན་འགྲིག་གི་རེད་བ། འདི་ཕན་ཡས་ཁོ་སུ་ལ་ཕན་གི་རེད། རྒྱ་ནག་ལ་ཕན་གི་རེད་བ། རེད་བ་ཡ། དོན་དག་རྡོག་རྡོག་འོ་འདི་རེད། ཡིན་ནའི་ང་ཚོའི་གི་སྤྱི་བཏང་གི་ད་སྤེན་པ་ཚེ་རིང་ཡིན་ན་རེད་བ། ངས་མདོར་བསྡུས་ཅིག་ག་ལ་བཤད་པ་ར་ཅིག་ཡིན་ན་རེད། ད་སྤེན་པ་ཚེ་རིང་གི་ད་ལྟ་དེ་ཕྱི་ལོགས་ལ་ཟང་ངེ་ཟིང་ངེ་མང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་སྐད་ཆ་དེ་གྲམ་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་ར། ད་ཡིན་ནའི་སྐད་ཆ་མདོར་བསྡུས་ཅིག་ག་ལ། སྤེན་པ་ཚེ་རིང་གི་སྤྱི་བཏང་གི་ཨ་ནི་དགྲ་དགའ་ལབ་ཀྱི་རེད་བ། དགྲ་དེ་སུ་རེད། རྒྱ་མི་རེད་ད། རྒྱ་ནག་གཞུང་འདི་དགའ་ཡ་ཅིག་དང་ཨ་ནི་ང་ཚོ་བོད་པ་ཚོ་སེམས་པ་སྡུག་ཡ་གི་ལས་ཀ་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་གཅིག་ད་ལྟ་འདི་རེད། འདི་ནང་བཞིན་དགོངས་དག་ཞུ་མ་ཐུབ་ཡ་དེ་སུ་དགའ་གི་ཡོད་རེད། རྒྱ་མི་དགའ་གི་ཡོད་རེད་བ། ང་ཚོ་ད་དགོངས་དག་ཅིག་ཞུས་བཞག་ན་ད་གྲུབ་རྫོགས་རེད། རེད་བ། དེ་ནས་ང་ཚོ་ཡང་གོམ་པ་མདུན་ལ་བརྒྱབ་ནས་འགྲོ་ཡ་རེད་ལབ་ནས་སྤྱི་འཐུས་ཡིན་ན་ཡང་ལབ་ཀྱི་ཡོད་རེད། མི་མང་ཡིན་ན་ཡང་ལབ་ཀྱི་ཡོད་རེད། ཁོ་རང་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་ལབ་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཁོ་ཡིས་འདི་ཞུ་ཐུབ་ཀྱི་ཡོད་མ་རེད། འདི་ཞུ་མ་ཐུབ་དུས་ཙམ་པ་ལ་འདིའི་རྒྱབ་ལོགས་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་སྲིད་ཀྱི་རེད། རེད་བ་ཡ། འདི་གཅིག་བྱས། སྤྱི་བཏང་གི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྤེན་པ་ཚེ་རིང་གི་ད་དངོས་གནས་ཁོ་རང་གཅིག་རྒྱ་མི་དང་མཉམ་དུ་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་འགྲོ་གི་རེད་བསམ་ཡ་འདྲ་བོ་ཅིག་དང་མི་འདུག་བས། དེ་འདྲས་ཀྱི་རེ་བ་རྒྱག་མཁན་མང་པོ་ཡོད་རེད་བ། ཁྱེད་རང་ཚོ་རེ་བ་རྒྱག་མཁན་ཡིན་ན་རེད་བ། སྒྲུབ་ཡ་གང་དགོས་ཀྱི་ཡོད་མ་རེད། སྤྱི་བཏང་གི་མཁས་པ་མང་པོས་ཀྱི་རེད་བ། ཨ་ནི་ང་ཚོའི་ད་Southeast Asia གི་མཁས་པ། ཆབ་སྲིད་སྒང་ལ་མཁས་པ། རྒྱ་ནག་སྒང་ལ་མཁས་པ། བོད་ཀྱི་གནད་དོན་ཧ་གོ་མཁན་མང་པོ་ཅིག་གིས་ག་རེ་བསླབ་བྱ་རྒྱག་ཡོད་རེད་ལབ་ན་རེད་བ། བོད་པའི་གི་ཨ་ནི་ལས་བྱེད་ཚོ་ལ་ཡིན་ན་འདྲ། སྲིད་དོན་པ་ཡིན་ན་འདྲ། འདི་ཚོ་ལ་ག་རེ་བསླབ་བྱ་རྒྱག་ཡོད་རེད་ལབ་ན། ང་རང་ཚོ་ག་དུས་ཡིན་ན་རེད་བ། གཉིས་ཕན་དབུ་མའི་ལམ་ལབ་དུས་ཙམ་པ་ལ་རྒྱ་མི་ལ་ཡང་ཕན་ཡ། སོ་སོ་ལ་ཡང་ཕན་ཡ། ཝིན་ཝིན་ལབ་ཀྱི་རེད་བ། ཝིན་ཝིན། འོ་དེ་འདྲས་ཀྱི་ཨ་ནི་འཆར་གཞི་ཅིག་རེད། དབུ་མའི་ལམ་གྱི་འཆར་གཞི་དེ་རེད་བ། གལ་སྲིད་དེ་འདྲས་ཅིག་ངོས་ལེན་བྱས་པ་ར་ཅིག་ཡིན་ན་ལ། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་འགྲེལ་བཤད་ཡག་པོ་རྒྱག་ཡོད་རེད། ག་ཅི་ལབ་ན་མི་མང་པོ་གིས་ད་ལྟ་ཆགས་ཡོད་རེད། དྲང་པོ་ལབ་དགོས། ཆབ་སྲིད་དངོས་གནས་ཁོ་རང་ང་ཚོའི་གི་བོད་མི་མང་གི་ཨ་ནི་མིག་དཔེ་འདྲ་བོ། ད་ཁོང་ཚོ་རྩེ་ཕུད་འདྲ་བོ་ཡིན་ལབ་དགོས་རེད་བ། བོད་རྒྱལ་ལོ་ལབ་ན་ཨ་ནི་འགྲིག་གི་མི་འདུག་མདོག་མདོག་བཤད། རྒྱ་མི་གི་རྒྱལ་དར་འཁྱེར་སྤྲད་ད། ཁྱོད་རང་ག་ཅི་ཕོན་ཐག་ཉེ། ནེཊ་ཝོག་དེ་ཆད་འགྲོ་གི་འདུག་གི་ཨ་ནི་བོད་ག་ས། བོད་རྒྱལ་ལོ་ལབ་ན་ཨ་ནི་མ་བདེ་བ་ཞེ་པོ་འདུག་ཨ་ནི་རྒྱ་མི་ལ་ད་ང་ཚོ་དངོས་གནས་ཁོ་རང་གཉིས་ཕན་དབུ་མའི་ལམ་ལབ་དགོས་རེད། འདི་ཡིན་དུས་ཙམ་པ་ལ་རྒྱ་མི་སླེབས་དུས་ཙམ་པ་ལ་ཨ་ནི་རྒྱལ་དར་འཁྱེར་ནས། རྒྱ་མིའི་རྒྱལ་དར་འཁྱེར་ན་ང་ཚོ་བོད་ཀྱི་རྒྱལ་དར་དང་དེ་ཚོ་ཚང་མ་མེད་པ་བྱས། རྒྱལ་གླུ་ཡི་བཏང་གི་མིན། རྒྱ་མིའི་རྒྱལ་དར་ཁོ་རང་འཁྱེར་གྱི་ཡིན་ལབ་ན་ཡང་འགྲིག་གི་རེད་ལབ་མཁན་དང་། ཨ་ནི་དེ་ལ་སོགས་པ་གི་ག་ལབ་དགོས་རེད། དགྲ་བོ་རྒྱ་ནག་དགྲ་བོ་རྒྱ་ནག་ལབ་ན་ཨ་ནི་འགྲིག་གི་མི་འདུག་ལབ་མཁན་དང་དེ་འདྲས་ཀྱི་མང་པོ་བྱུང་ཡོད་རེད་བ། ཡིན་ནའི་དེ་ཚོས་ཀྱི་ག་རེ་སྤེན་པ་ཚེ་རིང་གཙོས་པའི་གི། སྤེན་པ་ཚེ་རིང་གཙོས་པའི་གི་ག་རེ་མགོ་ཚོས་ཀྱི་ཡོད་མ་རེད་ལབ་ན། ད་ལྟ་སྤེན་པ་ཚེ་རིང་གིས་རྒྱ་མི་མཉམ་དུ་ཞེ་པོ་བསྟུན་གྱི་ཡོད་པ་འདྲ་བོ་ཅིག་ང་ཚོའི་གི་སྲིད་བྱུས་འདི་གི་ག་རེ་ལབ་དགོས་རེད་ལབ་ན། རེད་བ། ད་ལྟ་ང་ཚོ་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་ལབ་ཡ་འདི་རེད་བ། ག་རེ་བཤད་དགོས་རེད། འདི་སྤེན་པ་ཚེ་རིང་དང་ཁོང་ཚོ་ཡང་བསྐྱར་ཧ་གོ་དགོས་འདུག་དེ་ཚོ་ཧ་གོ་གི་ཡོད་ས་མ་རེད། ད་ཁོང་ཚོ་མི་ཐེབས་ཆག་ང་ཧ་གོ་གི་འདུག་རེད་བ། ད་ཁོང་ཚོ་ཧ་གོ་གི་ཡོད་ས་མ་རེད། ད་འདི་ཧ་མ་གོ་ཡ་འདི་ངས་ག་རེ་ལབ་དགོས་རེད་ལབ་ན་རེད་བ། ང་ཚོ་ལག་པ་ལ་ག་རེ་བསྐུར་ཅིག་མ་རག་སྔོན་ལ་ཞེ་པོ་ཅིག་ཕར་སྤྲད་མ་ཤག་ལབ་ནས་བསླབ་བྱ་རྒྱག་ཡོད་རེད་སྔོན་མ། སུ་རེད། རྒྱ་གར་གྱི་Southeast Asia སྐད་གྲགས་ཆེན་པོ་དེ་ཚོས་ཀྱི་ག་རེ་བསླབ་བྱ་རྒྱག་ཡོད་རེད་ལབ་ན། ཨ་ནི་ང་ཚོས་ཀྱི་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་མི་འདུག་ཚུར་སྤྲད་ཀྱི་ཡིན་ཁྱོན་ནས་མ་ལབ་སྔོན་ནས་ཨ་ནི་ཕར་ཚང་མ་སྤྲད་བཞག་ནས་བོད་རྒྱལ་ལོ་ལབ་ཀྱི་མེད། ཨ་ནི་ག་ས་བོད་རྒྱལ་ལོ་ལབ་ན་ཨ་ནི་འགྲིག་གི་ཡོད་ཀྱི་མ་རེད། དབུ་མའི་ལམ་གྱི་གཞི་བཞག་ན་འགྲིག་གི་མ་རེད་ལབ་ཡ་ད། ཨ་ནི་དགྲ་བོ་རྒྱ་དམར་ལབ་ན་འགྲིག་གི་མ་རེད་ལབ་ཡ་ད། དེ་ལས་ཨ་ནི་སྤྱི་འཐུས་དེ་འདྲས་མི་གས། རྒྱ་མི་རྒྱལ་དར་འཁྱེར་ནས་འགྲོ་མཁན་དང་ཨ་ནི་ཆའི་ན་ཆའི་ན་ལབ་ན་འགྲིག་གི་མ་རེད་ལབ་ནས་སྐད་འབོད་རྒྱག་མི་དགོས་སྐད་འབོད་མ་རྒྱག་ལབ་ཡ་དང་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཆགས་ཡོད་རེད་བ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་མི་མང་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། རེད་བ། ད་ངས་འདི་གོ་རྟོགས་རང་གི་ཆེད་དུ་ཡིན་ད། མི་མང་ག་རེ་མགོ་ཚོས་དགོས་རེད་ལབ་ན། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སྒྲོམ་གཞི་གི་བར་ལ་རེད་བ། འདིའི་བར་ལ་དེ་ང་ཚོ་བསྡད་ཡ་ལ་རེད་བ། ཆ་རྐྱེན་དང་པོ། གཉིས་ཕན་དབུ་མའི་ལམ་དེ་ཁས་ལེན་པ་ར་ཅིག་ཡིན་ན་ང་ཚོ་འདིའི་བར་ལ་བསྡད་ཡ་གི་འདི་གི་སྒྲིག་གཞི་བར་ལ་བསྡད་ཡ་གི་འཆར་གཞི་ཡིན་ལབ་ནས་མི་འདུག་ཨེ། འདི་ལབ་ཡོད་རེད་མ་གཏོགས། ད་ལྟ་ནས་ཕར་ཚང་མ་གློད་བཞག་ན་ཨ་ནི་རྗེས་མ་ང་ཚོ་རྒྱ་མི་མཉམ་དུ་ལ་བསྡད་ནས་ག་རེ་བཤད་ཡ་ཡིན་པའི་སྐད་ཆ་ང་ཚོས་ཚང་མ་ཁས་སྔོན་ནས་ལེན་བཞག་ན། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་དབུ་མའི་ལམ་ལབ་དུས་ཙམ་པ་ལ་ཡིན་རྒྱ་མི་བ་ལ་མི་འདོད། རྒྱ་མི་ད་ལྟ་ནས་ང་ཚོ་གི་རྒྱལ་དར་བློས་བཏང་གི་ཡིན། ང་ཚོ་བཙན་བྱོལ་ག་ས་ཨེག་ཛའིལ་གོ་ཝར་མེན་སྒོ་རྒྱབ་ཀྱི་ཡིན་ལབ་གོ་མ་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་འདི་ལབ་གོ་རེད་བསམ་ནས་རོ་ཚང་མ། རྒྱ་མི་ལ་ཕར་ཅིག་སྐད་ཆ་བཤད་དགོས་ཡ་དེ་བཤད་མ་ཐུབ། བོད་དེ་རྒྱ་མི་ཆ་ཤས་རེད་ལབ་ཡ་ལབ་ཡ། བོད་དེ་རྒྱ་མི་ཆ་ཤས་རེད་ལབ། ད་འདི་དགོངས་དག་ད་འདི་ནོར་ཤག་ལབ་ནས་ཁོ་རང་ལ་ཟབ་སྦྱོང་ཅིག་རག་དུས་ཙམ་པ་ལ་ད་རིང་དེ་གྲོས་ཚོགས་ནང་ནས་ཁོ་རང་ལ་ཅིག་འདི་རག་དུས་ཙམ་པ་ལ་ད་དགོངས་དག་ལབ་ན་ཡིན་ལབ་མ་ཤེས། ད་ནིའུ་ཡོག་ལ་ཁ་སང་ཁྱོད་རང་ཚོ་བོད་དེ་རྒྱ་མི་ཆ་ཤས་རེད་འདི་ལབ་དགོས་རེད་བ་ལབ་ནས་སྤེན་པ་ཚེ་རིང་གིས་འདི་བཤད་ཡོང་དུས་ཙམ་པ་ལ་ཁྱོད་རང་ཚོ་ལག་པ་ག་ཚོད་བརྡབས་ཡིན་པས། ཞབས་འདྲེན་རེད་བ། ཁྱེད་རང་ཚོ་ངེད་ཀྱིས་ག་དུས་ཡིན་ན་ལབ་ཡོད་དོ། སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་རེད་བ། ཁྱེད་རང་ཚོ་ལོ་5་ནས་ལོ་10་བར་ལ་གོ་རྟོགས་སྤེལ་སྐྱོར་ད། རེད་བ། འདི་ཆབ་སྲིད་དེ་བོད་སྤྱི་པའི་གི་ཆེད་དུ་གོ་རྟོགས་སྤེལ་སྐྱོར་རྩ་བ་ཉིད་ནས་མ་རེད་ད་ཁྱེད་རང་ཚོ། ཁྱེད་རང་ཚོ་གི་གོ་རྟོགས་སྤེལ་ཡ་དེ་མི་གཅིག་མི་གཅིག་ལ། གཞུང་དང་མི་གཅིག་ལབ་དུས་ཙམ་པ་ལ་མི་གཅིག་གི་གདོང་པ་ལ་ལྟ་ནས། རེད་བ། ཁྱེད་རང་ཚོ་འདི་ཡིན་པའི་གི་འབྲས་བུ་སྟོན་སོང་བ་ཁྱོད་ཚོ། བོད་དེ་རྒྱ་མི་ཆ་ཤས་རེད་ལབ་ནས་ནིའུ་ཡོག་ལ་བཤད་དུས་ཙམ་པ་ཁྱོད་ཚོ་ལག་པ་ག་ཚོད་བརྡབས་ཡིན་པས། ད་ཁྱོད་རང་ཚོ་ཞབས་འདྲེན་རེད་ད། ངས་ལབ་ཡོད་དོ་བ། ག་དུས་ཡིན་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་དཔེ་ཞེ་སྡང་ང་རྒྱལ་ཕྲག་དོག་སྤྱི་པ་ལབ་ཡ་དེ་བསམ་བློ་ཁོ་རང་ཡོད་མ་རེད། བསམ་བློ་བཏང་ཐུབ་ཀྱི་མི་འདུག་མིག་བཙུམ་ནས་འོས་ཤོག་བླུགས་ན་དེ་འདྲ་རེད་ད། རེད་མ་རེད་དྲང་པོ་ལབ་ན། རེད་བ། ད་ཁྱོད་རང་ཚོ་ང་ལ་སྐྱག་པ་ཟ་ལབ་ཡ་འདྲ་བོ་ཅིག་དང་དེ་འདྲས་མ་གཏོགས་ཡོད་མ་རེད། ཁྱོད་རང་ཚོ་སྤེན་པ་ཚེ་རིང་ནོར་ཡོད་མ་རེད། བོད་དེ་རྒྱ་མི་ཆ་ཤས་རེད་བ་ལབ་མཁན་དེ་འདྲས་ང་ལ་མང་པོ་བྱུང་མྱོང་ད། རེད་བ། བོད་དེ་རྒྱ་མི་ཆ་ཤས་རེད་བ་ལབ་ནས། ད་ད་རིང་སྤེན་པ་ཚེ་རིང་གིས་གལ་སྲིད་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ལབ་རྒྱུ་དེ་འགྲིག་ཡོད་ན་སྤེན་པ་ཚེ་རིང་གིས་ད་རིང་དགོངས་དག་ག་ཅིག་ཞུ་དགོས་རེད། དྲི་བ་འདི་ཡིན། རེད་བ། སྤེན་པ་ཚེ་རིང་ལ་ད་རིང་ག་ཅིག་དགོངས་དག་ཞུ་དགོས་རེད། འདི་ཡིན་དུས་ཙམ་པ་ལ་རེད་བ་སྤྱི་བཏང་གི་སྲིད་སྐྱོང་ལ་ངོས་འཛིན་བྱེད་ཀྱི་མེད། ངའི་ལུང་པ་དེ་ངེད་ཀྱི་ལྟ་སྟངས་ཅིག་ཡོད་རེད་བ། དགྲ་བོ་རྒྱ་དམར་དང་གཅིག་པ་གཅིག་རྐྱང་ལྟ་གི་ཡོད་རེད། ག་ཅི་ལབ་ན་རེད་བ། དགྲ་བོ་རྒྱ་ནག་གིས་ད་ག་རང་ལབ་ཀྱི་ཡོད་རེད། བོད་དེ་རྒྱ་མི་ཆ་ཤས་རེད་ལབ་ཀྱི་ཡོད་རེད། ང་རང་ཚོ་གི་མགོ་ལ་དེ་དཔོན་པོ་མི་མང་གི་བདམས་ཐོན་གྱི་སྲིད་སྐྱོང་འདི་ཚིག་ད་ག་རང་ལབ་ཀྱི་ཡོད་རེད། འདི་ལབ་པ་མ་ཚད་ཁོ་རང་གི་ལབ་རྒྱུ་དེ་འགྲིག་ཡོད་ལབ་ནས་རེད་བ། ནིའུ་ཡོག་ལ་སྟོབས་ནག་འདི་ལག་པ་བརྡབས། སྐད་བརྒྱབ། ད་ཁྱོད་ཚོ་ག་བ་ལ་བསྡད་དོ། ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ད། རེད་བ། སོ་སོ་བསམ་བློ་བཏང་ཡ་རེད་བ་ད། ག་བ་བསྡད་དོ་སོ་སོ། དངོས་གནས་ཞབས་འདྲེན་རེད་ད། རེད་བ། སྤྱི་ཚོགས་ཀྱི་ད་སྤྱི་ཚོགས་ལ་གནོད་སྐྱེལ་ལབ་ན། གྲི་བཙུགས་མི་འདུག་བས། འབོམ་བརྒྱབ་དེ་འདྲ་བྱས་ནས་གནོད་སྐྱེལ་འོང་མ་རེད། ཁྱོད་རང་ཚོ་ལག་པ་བརྡབ་རྒྱུ་འདི་གི། ཁྱོད་རང་ཚོ་གི་མི་ག་འདྲས་འགྲོ་སྤེན་པ་ཚེ་རིང་རེད་བ། དངོས་གནས་ཁོ་རང་དྲང་པོ་ཞུ་བ་ར་ཅིག་ཡིན་ན་ཉམས་མྱོང་ཡོད་སྲིད་ཀྱི་རེད། ལས་ཀ་བྱེད་ནས་རྒྱུན་རིང་པོ་བསྡད་རེད། བདམས་ཐོན་གྱི་སྲིད་སྐྱོང་འདི་ལབ་ཡོད་ད། ལས་ཀ་བྱེད་ནས་རྒྱུན་རིང་པོ་བསྡད་རེད། རེད་བ། ཉམས་མྱོང་ཡོད་རེད། ཡིན་ནའི་སྤེན་པ་ཚེ་རིང་འཕྲོ་བརླག་བཏང་ངེས། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་འཕྲོ་བརླག་བཏང་སོང་ད། མི་ནོར་སྐྱོར་ལབ་ན་ཡང་ད་འདོད་ལག་པ་བརྡབ། རེད་བ། ཐ་ན་ཁོ་རང་ནོར་ཡོད་བ་འདི། ངས་ཀྱི་སྤེན་པ་ཚེ་རིང་ནོར་རེད་ལབ་ན་ཁྱོད་རང་ཚོ་ཡིད་ཆེས་བྱེད་མདོག་ཁ་པོ་མ་རེད། ག་ཅི་ལབ་ན་ངས་སྤེན་པ་ཚེ་རིང་ལ་ག་དུས་ཡིན་ན་གཅིག་ལབ་བསྡད་ཀྱི་འདུག་ལབ་ནས་ཁྱོད་རང་ཚོ་གི་འདི་ཁས་ལེན་སྲིད་མ། ཡིན་ནའི་ཟླ་བ་ཕུན་སྐྱིད་ཀྱིས། རོ་སྤེན་པ་ཚེ་རིང་གི་བཀའ་བློན་གྱི་རྐུབ་བཀྱག་སྤྲད་སའི་གི་མི་འདི། ད། རོ་དཔལ་ལྡན་སྲིད་སྐྱོང་མཆོག་ད་དེ་འདྲའི་དགོངས་དག་ཅིག་ཞུས་བཞག་ན། ཨ་ནི་ང་ཚོ་འདི་ནས་གོམ་པ་མདུན་སྐྱོད་རྒྱག་ནས་འགྲོ་བཞག་ན་ད་འདི་ལ་དཀའ་ལས་ག་རེ་འདུག་ཅིག་ཞུས་བཞག་ན་འགྲིག་གི་རེད་བ། ད་སེམས་པ་ནང་ནས་འུ་ཐུག་ནས། ཟླ་བ་ཕུན་སྐྱིད་ཀྱིས་བྱེད་སོང་བ་ལས་ཀ། གཞན་པ་ཚང་མ་གིས་ནོར་ཡོད་ལབ་ན་འདྲ་མ་ལབ་ན་འདྲ་རོ། ཟླ་བ་ཕུན་སྐྱིད་ལ་ད་ཁྱོད་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་ཀྱི་རེད། ད་ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ། ཟླ་བ་ཕུན་སྐྱིད་ཀྱིས་ག་ལབ། སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས། སྤེན་པ་ཚེ་རིང་ད་ཁྱོད་ནོར་ཤག་ད་དགོངས་དག་ལབ་ནས་ལབ་བཞག་ན་ཨ་ནི་ང་ཚོ་ཚར་རོ་བ། ད་འདི་དཀའ་ལས་ག་རེ་འདུག་ཁ་ཐུག་ལབ་ཡ་ལ། རོ། ཡིན་ནའི་སྤེན་པ་ཚེ་རིང་གིས་རོ། དུས་ནམ་ཡང་སྤུ་གུ་གཅིག་ལ་དགོངས་དག་ཞུ་གི་ཡིན་ལབ་ཡ་འདི་ཁ་ནས་རྫིག་པོ་བཤད་པ་གཅིག་པོ་གཅིག་མ་གཏོགས་ད་ལྟ་བར་དུ་ནོར་འཁྲུལ་སྟོབས་ནག་འདི་ལ། རོ། དགོངས་དག་ཞུ་ཐུབ་ཀྱི་ཡོད་མ་རེད། དགོངས་དག་ཞུ་མ་ཐུབ་ཡ་འདི་ལ་རྒྱུ་མཚན་གཉིས་ཡོད་རེད། གཅིག་ཨི་གོ་ལབ་ཡ་དེ་ཡིན་སྲིད་ཀྱི་རེད། ང་རྒྱལ་གྱི། སོ་སོ་ང་ཡིན་ལབ་ནས་རོ། ང་བླ་མ་ལབ་ཀྱི་རོ། ང་ཡིན། ང་ལས་ལྷག་ག་མེད་ལབ་ཡ་འདི་ཡིན་སྲིད་ཀྱི་རེད། གཅིག་བྱས་ན་འདི་ཞུ་མི་དགོས་ཡ་འདི་ལས་ཞེད་སྣང་ཚ། ཞི་ཅིན་ཕིང་ལ་ཁས་ལེན་བྱས་བཞག་ཡོད་ཀྱི་རེད། གཞན་པ་དགོངས་དག་ཞུས་མ་དགོས་ཞུས་མ་ཐུབ་ཡས་ཅིག་ད་ངོས་ལེན་སོ་སོ་གི་ངོས་ལེན་བྱེད་ཀྱི་ཡོད་ན་དགོངས་དག་ཞུས་མ་ཐུབ་ཡས་བོད་མི་མང་ལ་དགོངས་དག་ཞུས་མ་ཐུབ་ཡས་རྒྱུ་མཚན་ག་བ་ལ་ཐུག་གོ། ནིའུ་ཡོག་ལ་ངས་བཤད་རྒྱུ་དེ་ནོར་ཤག་ཁྱེད་རང་ཚོ་ལག་པ་བརྡབ་རྒྱུ་དེ་ནོར་ཤག་ལབ་ནས་རོ་དགོངས་དག་ཞུས་མ་ཐུབ་ཡས་དེ། དུས་ཚོད་ག་བ་ལ་ཐུག་གོ། འདི་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རོ། སྤེན་པ་ཚེ་རིང་གི་བསམ་བློ་བཏང་སྟངས་འདི། ཁོ་རང་སྒེར་གཅིག་གལ་ཆེ་ཡ་བརྩི་གི་འདུག་གཞུང་གཅིག་གལ་ཆེ་ཡ་བརྩི་གི་འདུག་དེ་འདྲའི་བྱས་ནས་ཧ་གོ་གི་རེད། འདི་གཅིག་རེད། རོ། ད་འདི་ག་ལ་མ་བིན་བཤད་པ་ལ་ད་བཤད་ཚོད་ཡོད་མ་རེད། སྤྱི་བཏང་གི་ངེད་ཀྱི་བི་ཌིའོ་ཅིག་བཟོས་ཡོད། ངའི་ཡུ་ཊུབ་ནང་ལ་བི་ཌིའོ་ཅིག་བཟོས་ཡོད་རོ། ཁོ་རང་གི་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་གི་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་གྲྭ་པ་དེ་ཚོ་གི་ཨ་ནི་ཅིག་ག་ས་མ་འོངས་པ་ང་རང་ཚོའི་མགོ་ག་ལ་ཚུར་མཆོངས་ནས་རོ། ང་ཚོ་ཏག་ཏག་བཟོ་གི་རེད་ལབ་ཡ་དེ་མི་འདོད། བོད་པའི་གི་ནང་ཆོས་དེ་ཨ་ནི་ཧི་མ་ལ་ཡ་རི་རྒྱུད་དེ་ཚོ་གི་ཟིན་ནས་ཨ་ནི་རྗེས་མ་བོད་པ་དེ་ཏག་ཏག་བཟོ་གི་རེད་ལབ་ཡ་གི་ཚིག་དེ་སྤེན་པ་ཚེ་རིང་ཁོ་རང་གིས་བཤད་པ་མ་ཚད། ཁ་ས་ད་ལྟ་ཊི་བི་གི་སྡིངས་ཆའི་སྒང་ལ་བཤད་པ་གཅིག་སློབ་ཕྲུག་ཚོ་ལ་བཤད་པ་གཅིག་སློབ་ཕྲུག་ཚོ་ལ་བཤད་དུས་ཙམ་པ་ལ་སེ་ར་སྨད། མི་སྒེར་ལ་ད་ཧི་མ་ལ་ཡ་གི་སྡེ་བ་ལ་ཟ་ཡ་བཏུང་ཡ་ཡོད་མེད་དང་དེ་ངས་ཟ་ཡ་བཏུང་ཡ་མེད་མཁན་རོ་སྤུ་གུ་དང་དེ་འདྲའི་སྐྱོ་བོ་རྐྱང་རྐྱང་ཁྲིད་ནས། འདི་སོ་སོ་རང་ག་ལ་ཚུར་རྒྱབ་ཡ་ཡིན་པ་དེ་ཧ་གོ་གི་ལ་ནི་སྤེན་པ་ཚེ་རིང་གིས་གསལ་པོ་ཞེ་པོ་གསལ་བཤད་ཡོད། ཁ་སང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ངས་ད་ལྟ་བར་དུ་ཧི་མ་ལ་ཡའི་རི་རྒྱུད་དེ་ཚོས་ཀྱང་ཨ་ནི་བོད་པའི་གི་འདི་ཟ་གི་རེད་ལབ་ནས་མི་འདོད། བོད་པའི་གི་ཆོས་འདི་དང་བོད་པའི་གི་འདི་ག་ལ་གནོད་སྐྱེལ་གི་རེད་ལབ་ནས་ངས་ཁོང་ཚོས་ཀྱི་མངའ་འོག་ལ་བསྡད་ཡ་རེད་མདོག་མདོག་བཤད་ནས་ངས་དུས་ནམ་ཡང་སེམས་པ་ལ་འཁོར་མ་མྱོང་ལབ་ནས་ཁོ་རང་རང་གིས་ང་ཆུང་ཆུང་སྒང་ནས་ང་རང་གི་སེམས་པ་ལ་དེ་འདྲས་ཡོད་ལབ་ནས་མི་འདོད། ཊི་བི་གི་སྡིངས་ཆ་སྒང་ལ་ཊི་བི་ལབ་ཡོད་རེད་བ། ཟློས་གར་གྱི་སྡིངས་ཆ་སྒང་ལ་བཤད་ཡོད་པ་དེ་ངས་གསལ་པོ་ཁོ་རང་བཏོན་ཡོད། མ་བིན་ཤེས་ཀྱི་ཡོད་པ་དེ་གསལ་པོ་བཤད་ཡོད་རོ། ད་འདི་གཅིག་རེད། ད་ང་ཚོ་འདི་ནས་ག་རེ་ཧ་གོ་གི་རེད་ལབ་ན་སྤེན་པ་ཚེ་རིང་ལབ་ཡ་དེ་སོ་སོ་ང་ག་ཚོད་གལ་ཆེན་པོ་ཡིན་པ་ལབ་ཡ་བརྗོད་པ། སོ་སོ་གལ་ཆེན་པོ་ཡིན་པ་བོད་སྤྱི་པ་དེ་ག་བ་ལ་འགྲོ་གི་ཡིན་ན་འགྲོ། ད་དེ་འདྲའི་འདྲ་བ་མི་མང་པོ་ཡོད་རེད། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་གིས་ད་རིང་འགྲོ་སྟངས་ཁོ་ར་དེ་འདྲས་རེད། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ཁོང་ཚོ་ད་ལྟ་ཁྲིམས་འཆར་ད་ལྟ་དོན་ཚན་39་འདི། འདི་ག་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ང་ཚོ་འདི་ནས་ཅིག་ལངས་གིན་ལངས་ནས་འགྲོ་གི་ཡིན། འགྲིག་གོ་རེད། ཐོབ་ཐང་རེད་སྤྱི་འཐུས་ཚོ་གི། ཡིན་ནས་དཔུང་སྒྲིག་གི་འདུག་ཨ། ཁྱོད་རང་ཚོ་གི་བཤད་བཞག་པ་ར་ཅིག་ཡིན་ན་མདོ་སྟོད་ཀྱི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་དང་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དཔུང་སྒྲིག་གི་འདུག་དཔུང་སྒྲིག་གི་འདུག་ཁྱེད་རང་ཚོ་གི་བྱེད་སྟངས་འདི་ལ་ལྟ་ནས་དཔུང་མ་སྒྲིག་རང་སྒྲིག་ཆགས་གོ་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་གི་བྱེད་སྟངས་ལ་ལྟ་ད་ད་རིང་། རོ། དབུས་གཙང་གི་སྤྱི་འཐུས་ཁ་ཤས། རོ། འདི་ནང་བཞིན་མདོ་སྨད་ཀྱི་སྤྱི་འཐུས་ཁ་ཤས། རོ། ཁ་ཤས་འགྲོ་དགོས་ཡོད་མེད་ཧ་མ་གོ་ནས་དཔུང་སྒྲིག་པ་དེ་ག་རེ་ཧ་གོ་གི་རེད་ལབ་ན་མཐའ་མའི་ཐག་གཅོད་དེ་ལ་ཨ་ནི་གྲྭ་པ་གཅིག་ལངས་ནས་ད་ང་འགྲོ་དགོས་རེད་པས་འགྲོ་དགོས་མ་རེད་པས་ལབ་ནས་མི་ལ་སྐད་ཆ་དྲིས་ནས། མི་མང་གིས་བདམས་བཞག་རྒྱུ་སྤྱི་འཐུས་དེ་སོ་སོ་མི་མང་གི་སོ་སོ་མི་མང་དེ་གི་ཚབ་བྱས་ནས་འགྲོ་གི་ཡོད་དུས་ཙམ་པ་ལ་མི་ལ་ཡི་གེ་ལ་སུ་འགྲོ་མཁན་འདུག་འགྲོ་མཁན་མི་འདུག་ག་དུས་འགྲོ་དགོས་རེད་ག་དུས་འགྲོ་དགོས་མ་རེད། ཨོ་ཁོ་འགྲོ་ན་ང་འགྲོ་དགོས་རེད་ལབ་ཡ་དེ་འདྲས་དེ་འདྲས་བྱེད་པ་ར་བྱས་ན་དཔུང་སྒྲིག་ལབ་ན་འདི་ལ་དཔུང་སྒྲིག་ལབ་དགོས་རེད་ད། ཧ་གོ་དགོས་ཡ་འདི་ཚོ་གལ་ཆེན་པོ་རེད། དཔུང་འདི་སྒྲིག་མེད་ན་ད་ག་རེ་རེད་ཁྱོད་རང་ཚོ། རོ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་སྤེན་པ་ཚེ་རིང་གི་སྐོར་བཤད་པ་ར་ཅིག་ཡིན་ན། བོད་དེ་རྒྱ་མིའི་ཆ་ཤས་ཡིན་དང་མ་ཡིན། བོད་དང་རྒྱ་ལབ་ཡ་དེ་གཅིག་རེད། ཨ་ནི་སྔོན་མ་གི་ད་ལོ་རྒྱུས་སྒང་ནས་མ་མི་ནས་བོད་ལ་འགྲོ་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཅིག་ཁ་ལ་རྒྱུ་མཚན་མང་པོ་ཅིག་བཤད་ནས། ཨ་ནི་བོད་དེ་རྒྱ་མིའི་ཆ་ཤས་སྔོན་མ་ནས་ཡིན་པ་འདྲ་བོ་ཅིག་ཁྱེད་རང་ཚོ་ཁ་ཆེ་དྲགས་གོ་འདི། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད། རེད་བ། བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ནང་ལོགས་ལ་རེད་བ། བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་ཅིག་དང་། རེད་བ། དང་པོ་ང་ཚོ་རང་བཙན་ཡིན་པའི་གི་པུ་རུབ་བྱེད་མ་ཐུབ་ན་དབུ་མའི་ལམ་ལ་གདེང་འཇོག་ག་འདྲས་རག་གི་རེད། ཕྱོགས་གཅིག་རེད། རེད་བ། རང་བཙན་ཡིན་པ་ཅིག་དང་གལ་སྲིད་བོད་རྒྱ་སོག་པོ་ལབ་ཡོད་རེད་བ། འདི་ཚོ་གསུམ་ང་ཚོ་སོག་པོ་བོད་ཨ་ནི་ཧོར་ལབ་ཡོད་རེད་བ། ད་ང་ཚོ་ཧོར་རྒྱ་བོད་ལབ་ནས་རེད་བ། རྦད་ཁོ་རང་གཅིག་མིན་པ་གསལ་པོ་ཞེ་པོ་ཅིག་ང་ཚོ་བོད་པ་རང་གི་རྒྱ་མི་ལབ་དུས་ཙམ་པ་ལ་ང་ཚོ་ལ་ང་རང་ཚོའི་མི་ཡིན་པ་འདྲ་བོ་ཅིག་ཚོར་བ་ག་དུས་སླེབས་ཀྱི་འདུག་སླེབས་ཀྱི་མ་རེད། རེད་བ། ཡི་གེ་གི་ཡིག་ཐོག་དེ་གལ་སྲིད་དེ་འདྲའི་གཅིག་པ་ཡིན་པ་ར་ཅིག་ཡིན་ན། ང་ཚོ་བོད་དང་རྒྱ་མི་ཚང་མ་གཅིག་པ་ཡིན་པ་ར་ཅིག་ཡིན་ན། ཡི་གེ་གི་ཐོག་ནས་འབྲེལ་བ་ཅིག་དགོས་རེད་བ། ང་ཚོ་ཚང་མ་ལ་ཁེ་ཕན་གྱི་སྐད་ཆ་ཅིག་དགོས་རེད་བ། བོད་ཀྱི་ཡི་གེ་ཐོག་ལ་ང་ཚོ་ཚང་མ་ལ་ཁེ་ཕན། ཚིག་འདི་ལབ་པ་ར་བྱས་བོད་ལབ་ན་ཆོལ་ཁ་གསུམ་མཉམ་དུ་འཁྱོལ་ཡོང་གི་འདུག་བ། མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་ཚུར་འཛུལ་ཡོང་གི་འདུག་བ། དེ་འདྲས་ཀྱི་ཡི་གེ་ག་རེ་ཡོད་རེད། རྒྱ་མི་མཉམ་དུ་ཚུད་བསྡད་ཡས་ཅིག་ཡོད་མ་རེད། གོང་ས་མཆོག་གིས་གསུངས་ཡོད་རེད་ད་དེ་ཚོ། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཅིག་སྤེན་པ་ཚེ་རིང་གིས་ད་བོད་དེ་རྒྱ་མིའི་ཆ་ཤས་རེད། ཨ་ནི་སྔོན་མ་ནས་ཅིག་མདོ་སྟོད་སྨད་དང་འདི་ཚོ། མངའ་རིས་འདི་ཚོ་ཨ་ནི་བོད་ཀྱི་ཁོངས་གཏོགས་མིན་པ་དེ་འདྲས་མང་པོ་བཤད་ཡོད་བ། ཁྱེད་རང་ཚོ་ད་དུང་རྒྱབ་སྐྱོར་བྱེད་ཀྱི་འདུག་བ། མ་བིན་རེད་བ། ཁྲམ་པ་རེད་བ། ཨ་ནི་ད་རིང་དེ་ལ་ད་ལོ་རྒྱུས་མགོ་ཚོས་ལ་མ་ཚོས་ལ་བཤད་ནས་ག་ཚོད་བཀའ་བཀྱོན་རག་སོང་། ད་དུང་ཁས་ལེན་གྱི་མི་འདུག་བ། ངས་དེབ་ལྟ་དུས་ཙམ་པ་ལ་ཁྱོད་དེབ་འདི་ག་རེ་ར་ཅིག་ལྟ་གི་ཡོད་ན་ང་ཚོས་ཀྱི་མ་མཐོང་ཡ་དེབ་ཅིག་ལྟ་གི་ཡོད་ཟེར། ད་དོན་དག་རྡོག་རྡོག་རེད་བ། དོན་དག་རྡོག་རྡོག་འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ད་རིང་འདི་ལ་གསལ་པོ་ཆགས་ཁ་གསལ་པོ་ཆགས་དགོས་ཡ་ཅིག་ད་རེད། ཁྱོད་རང་ཚོ་བོད་ལ་ཤ་ཞེན་ཡོད་མཁན་ཅིག་དང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་བོད་ལ་ཤ་ཞེན་ཡོད་མཁན་ཅིག་དང་མི་རིགས་ལ་ཤ་ཞེན་ཡོད་མཁན་རྒྱལ་ཁབ་ཀྱི་ཆེད་དུ་ཁྱོད་རང་ཚོ་གི་དངོས་གནས་ཤ་ཞེན་དེ་སྟོན་གྱི་ཡོད་པ་ར་ཅིག་ཡིན་ན་ད་རིང་ཁྱོད་རང་ཚོ་མིག་གདངས་དགོས་ཡ་གི་སྐད་ཆ་མང་པོ་ཞེ་པོ་ཅིག་ང་ཚོ་དངོས་གནས་ཁོ་རང་རོ། སྐད་ཆ་མང་པོ་ཞེ་པོ་ཅིག་ད་རེས་མཐོང་དགོས་ཡ་ཅིག་རེད། ཁྱེད་རང་ཚོ་གིས་ངས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་ཙམ་པ་ལ་ལབ་མ་སོང་ལབ་མཁན་མང་པོ་འདུག་བ། ཁྱེད་རང་ཚོ་ཡང་ཧ་གོ་དགོས་ཡ་རེད། ད་རིང་དེ་དགོངས་དག་ཞུ་གི་འདུག་ད། ཁྱོད་ཚོ་གིས་མ་རེད་ལབ་ཡ་དེ་ལབ་མ་སོང་ལབ་ཡ་དེ། ཁྱེད་རང་ཚོ་ཡང་མ་བིན་བཟོ་གི་འདུག་བ། མཉམ་དུ་སྤེན་པ་ཚེ་རིང་ཡང་མ་བིན་ཆགས། ཚང་མ་མ་བིན་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་འདི་གཅིག་རེད། ད་ད་རིང་ད་དཔུང་བསྒྲིགས་ནས། དོན་རེད། ཐོབ་ཐང་རེད། རྣམ་འགྱུར་སྟོན་ཡ་ཡོད་རེད། རྣམ་འགྱུར་སྟོན་ཡ་གི་ལམ་ལུགས་སྲོལ་ཅིག་ཡོད་རེད། རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། འགྲོ་རེད། ཡིན་ནས། འགྲོ་ནས། ཡང་བསྐྱར་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཚུར་ཚོགས་དུས་ཙམ་པ་ལ་རེད་བ། དང་པོ་ཕྱེད་ཀ་རེད་བས། དང་པོ་དང་ཕྱེད་ཀ་ལ་ཚུར་ཚོགས་དུས་ཙམ་པ་ལ་ད་ང་ཚོ་ད་ལྟ་བཤད་བཤད་རྒྱུ་འདི་ང་ཚོ་འདི་བཞག་ད་ང་ཚོ་དོན་ཚན་གསར་བ་ཅིག་ག་ལ་འགྲོ་གི་ཡིན་ལབ་ནས་ཚོགས་གཙོ་གིས་བཀའ་གནང་ནས་ད་འདོད་ཁྱོད་རང་ཚོ་ཡར་མ་ཡོང་ནས་རེད་བ། མི་མང་སྟོབས་ན་འདི་ལ། རྣམ་འགྱུར། རེད་བ། ཁྱོད་རང་ཚོ་གི་ཇག་པའི་རྐུ་མ་རྐུབ་ལ་ཇག་པ། རྐུ་མ་རྐུབ་ལ་ཇག་པ་ཤོར་ནས་རེད་བ། ཁྱོད་རང་ཚོ་གི་སྒོ་ཕྱི་ལོགས་ལ་སྤྱི་འཐུས་མང་པོ་ཅིག་བཀག་བཞག་ནས། ཡར་མ་བཏང་ནས། སུ་ལ་མཐོང་ཆུང་རེད། དམངས་གཙོ་ལ་ཁྱོད་ཚོ་གི་རྩིས་མེད་བྱེད་པ་དང་གཅིག་རེད་བ། ཁྱེད་རང་ཚོ་ད་ཅི་རྣམ་འགྱུར་དོན་ཚན་39་ག་ལ་འདོད་པ་ཐོན་གྱི་མེད་ན་འགྲིག་གོ་རེད། ཁྱེད་རང་ཚོ་གི་ག་རེ་ཟླ་བ་ཕུན་སྐྱིད་ཀྱིས་ད་རིང་འདིའི་ནང་ལོགས་ལ་རྗེས་ནས་ག་བ་རེད། ད་ལྟ་ནི་སྡེ་བ་གསར་འགྱུར་བཤད་མཁན་ཁ་ལ་ག་རེ་བཤད་ཀྱི་འདུག་གནས་ཚུལ་གཙང་མ་བཟོ་དགོས་རེད། 39། དོན་ཚན་39་དེ་གཙང་མ་བཟོ་དགོས་རེད། མ་རེད། གཙང་མ་ཡོད་མ་རེད། ད་ད་རིང་དེ་ལ་ཨེ་འདྲས་སྦ་ར་སྦུ་ར་བཤད་པ་ར་ཅིག་ཡིན་ན་ང་ཚོ་ཡར་འགྲོ་ཐུབ་ཀྱི་མ་རེད། སྐད་ཆ་དེ་ཐག་གཅོད་བྱེད་བཞག་དགོས་རེད། རེད་བ། ད་དོན་ཚན་གསར་བ་ག་ལ་འདི་ང་ཚོ་རྗེས་མ་བཤད་ཀྱི་ཡིན། ད་འདི་ད་ང་ཚོ་ཡང་བསྐྱར་གོམ་པ་མདུན་ལ་བརྒྱབ་ནས་ང་ཚོ་དེ་གཞན་པ་ལས་ཀ་མང་པོ་ཡོད་རེད། འདི་ཚོ་ཚང་མ་ལ་རེད་བ། གོམ་པ་རྒྱག་དགོས་ལབ་ནས་རེད་བ། སྤྱི་འཐུས་ཚོགས་གཙོ་རང་གིས་རེད་བ། ད་ང་ཚོ་ཁྲིམས་གསར་བ་ཅིག་ག་ལ་འགྲོ་གི་ཡིན་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་ཡར་ཤོག་ལབ་ནས་མི་འདུག་ལབ་དུས་ཙམ་པ་ལ་དོན་དག་རྡོག་རྡོག་སྤྱི་འཐུས་མི་སྟོབས་ན་འདི་གི་དུས་ཚོད་འཕྲོ་བརླག་བཏང་རེད་བ། ཁྱེད་རང་ཚོ་གིས་རེད་བ་རྒྱ་གར་ལ་ལྷོད་ལྷོད་བྱས་ནས་ཟླ་བ་ཕུན་སྐྱིད་འདྲ་བོ་དང་ཨ་ནི་ཟླ་བ་ཚེ་རིང་ལབ་ཡ་འདྲ་བོ་དང་འདི་ཚོ་ཁྱེད་རང་ཚོ་རྒྱ་གར་ལ་བསྡད་ཁྱེད་རང་ཚོ་ཟ་བཏུང་བྱས་ནས་མི་འདུག་ཡིན་ནའི་ད་ལྟ་སྤྱི་འཐུས་བསྡད་བསྡད་རྒྱུ་དེ་ཚོ་གི་ཟ་བཏུང་ཚང་མ་བོད་གཞུང་གི་མི་མང་གི་པེ་ཤག་འགྲོ་སོང་འགྲོ་གི་ཡོད་རེད་ད། རེད་བ། མི་མང་གི་པེ་ཤག་འགྲོ་སོང་བཏང་གི་ཡོད་རེད། རེད་བ། འདི་ག་ལ་ཁྱེད་རང་ཚོ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་དང་། དུས་ཚོད་དེ་འདྲའི་གལ་ཆེན་པོ་དེ་འདྲའི་འཕྲོ་བརླག་མ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཁྱེད་རང་ཚོ་དང་པོ་རྣམ་འགྱུར་སྟོན་རེད་འགྲིག་གི་རེད། ཡིན་ནའི་ད་ང་ཚོ་འདི་ནས་མར་བྱས་ནས་རེད་བ། སྤྱི་འཐུས་ཚོགས་གཙོ་རང་གིས་ཡར་ཚོགས་དུས་ཙམ་པ་ལ་ད་ང་ཚོ་འདི་བཞག་རྗེས་མ་འདི་ག་ལ་འགྲོ་གི་ཡིན་ལབ་ནས་ལབ་དུས་ཙམ་པ་ལ་ཡར་འཛོམས་མི་དགོས་ཡ་ག་རེ། རྣམ་འགྱུར་སྟོན་མི་དགོས་ཡ། རྣམ་འགྱུར་དེ་འདྲའི་ཆེན་པོ་དེ་འདྲའི་སྟོན་དགོས་ཡ་དེ་འདྲའི་ག་རེ། ཁྲིམས་འགལ་གྱི་ལས་ཀ་རེད་ད། འདི་ལ་ཉེས་པ་བཏང་དགོས་རེད་དངོས་གནས་བྱས་ན། ཚོགས་གཙོ་གིས་ཡར་ཤོག་ད་ང་ཚོ་གཞན་པ་ཅིག་ག་ལ་འགྲོ་གི་ལབ་དུས་ཙམ་པ་ད་ཁྱོད་ཚོ་འགྲོ་གི་མེད། འདི་ཐག་ཆོད་དགོས་ཡོད། གལ་སྲིད་དངོས་གནས་ཐག་ཆོད་དགོས་ཡོད་ན་ཟླ་བ་ཕུན་སྐྱིད་ལབ་ཡ་དེ་གིས་ད་རིང་ཐག་ཆོད་དགོས་རེད། འདི་ཐག་མ་ཆོད་ན་འགྲིག་གི་མ་རེད། རྗེས་མ་འདི་ག་ལ་འགྲོ་གི་ཡིན། རྗེས་མ་དེ་གནས་ཚུལ་ཚང་མ་ཕར་ཨེ་འདྲས་ཟུར་ལ་བཞག་བཞག་ན་འགྲིག་གི་མ་རེད། དེ་འདྲས་ཐག་ཆོད་དགོས་ཡོད་ན་དོན་ཚན་39་ད་ལྟ་ཡིག་ཆ་ཨང་39་འདི། འོ་འདི་ཐག་ཆོད་ག་བྱས་ནས་འོ་འདི་ལ་ཁྱོད་ཚོ་གིས་དེ་འདྲས་དེད་ཤ་རྒྱག་གི་མི་འདུག་བ། འདི་ཐག་ད་རིང་ཆོད་དགོས་ཡོད། འདི་ལབ་ཐུབ་ཀྱི་མི་འདུག་བ། ཡིག་ཆ་ཨང་39་འདི་ཁ་ཕྱེ་ནས་བཞག་ཡོད་རེད་བ། ཐག་གཅོད་དགོས་ཡོད་ན་འོ་འདི་ལ་དང་པོ་ཐག་གཅོད་དགོས་རེད། ཨ་ནི་དེ་ནས་ད་རིང་འདི་ག་ལ་ཐག་གཅོད་ན་འགྲིག་གི་རེད་བ། ད་དོན་དག་རྡོག་རྡོག་ཨེ་འདྲ་རེད། ཁྱེད་རང་ཚོ་གི་བྱེད་སྟངས་འདི། ཨ་ནི་དཔུང་བསྒྲིགས་ནས་ད། ཨ་མདོ་གི་སྤྱི་འཐུས་ཁ་ཤས་མདོ་སྨད་སྤྱི་འཐུས་ཁ་ཤས་ཅིག་དང་ཚང་མ་འགྲོ་སོང་བ། ཨ་ནི་ག་འདྲས་འགྲོ་གི་འདུག་ཧ་གོ་གི་འདུག་བ། སོ་སོ་གི་བསམ་བློ་བཏང་ཤེས་ནས་འགྲོ་གི་ཡོད་མ་རེད་ད། ད་ཁོང་ཚོ་འགྲོ་སོང་འགྲོ་དགོས་ཡོད་ན་མེད་ན་ལབ་ནས་མི་འདུག་མི་ཚང་མ་གད་མོ་ཤོར་བསྡད་ཡ་དེ་འདྲའི་ལས་ཀ་བཟོ་གི་འདུག་བ། ཞབས་འདྲེན་རེད་ད། ཞབས་འདྲེན་མི་མང་བསམ་གི་མེད་པའི་རྟགས་རེད་ད། དཀོན་མཆོག་གསུམ་ཁྱོད་རང་ཚོ་ཡི་གེ་ལ་རོ་བཏང་མཁན་མི་མང་འདི་གིས་རོ། ཁྱོད་རང་ཚོ་བདམས་མཁན་གྱི་མི་མང་ཅིག་ཡོད་རོ། འོ་འདི་གིས་ཁྱོད་རང་ཚོ་ལ་ག་རེ་བསམ་བསྡད་ཡོད་རེད་ལ་ད། ཡི་གེ་ལ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་འདི་བག་ཤ་བཏང་ཡ་ལ་རྩིས་རྒྱག་ནས་འགྲོ་ཤག་ཡོད་ད། ཁྱོད་རང་ཚོ་དོན་དག་རྡོག་རྡོག་འོ་འདིར་རོ། ད་དངོས་གནས་ཁོ་རང་ད་ཁྱོད་རང་ཚོ་བསམ་ཤེས་བྱེད་དགོས་ཡ་རོ། རོ། ད་རིང་འདི་ལ། མདོ་སྟོད་སྤྱི་འཐུས་ཡིན་ན་འདྲ། ཆོས་བརྒྱུད་སྤྱི་འཐུས་ཡིན་ན་འདྲ། འདི་ནང་བཞིན་གྱི་ག་ས་ཕྱི་རྒྱལ་ཁག་གི་སྤྱི་འཐུས་ཡིན་ན་འདྲ། མང་པོ་ཅིག་ཧ་ཏག་ཏག་བསྡད་འདུག་བ་ཡི་གེ་ལ། མ་ཡོང་མཁན་དེ་ཁྱོད་ཚོ་རོ། རོ། མ་ཡོང་མཁན་དེ་ཁྱོད་ཚོ་རོ། ཞབས་འདྲེན་རེད་ད། དངོས་གནས་རེད་ད། ཞབས་འདྲེན་རེད། དྲང་པོ་ལབ་གོ། ངོ་ཚ་དགོས་ན་ད་དྲང་པོ་ལབ་གོ། ད་འདོད་ཁྱོད་རང་ཚོ་འོས་ཤོག་བླུགས་ནས་ཡར་ལངས་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་གིས་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཅིག་དང་ང་ཚོ་གི་གོམ་པ་མདུན་སྐྱོད་བརྒྱབ་ནས་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་འགུལ་ཅིག་ཆེད་དུ་ཁྱོད་ཚོ་བཏང་གི་ཡོད་མ་རེད། ཁྱོད་རང་ཚོ་གི་ལས་ཀ་བྱེད་ཡ་དེ་ཏག་ཏག་ད་ག་རང་གི་ཆེད་དུ་བཏང་བཞག་ཡོད་རེད། འདི་ཁྱོད་རང་ཚོ་གི་བྱེད་དགོས་རེད། རོ། སྤྱི་འཐུས་རྙིང་པ་ཡིན་འབྲས་བུ་ཡིན་ལབ་ནས་རོ། ཞེ་པོ་ཅིག་གི་སྐད་བརྒྱབ་ནས་འགྲོ་ཤེས་ཀྱི་འདུག་བ། ཞབས་འདྲེན་རེད་ད། ཞབས་འདྲེན། ཞབས་འདྲེན་རེད། རོ། བོད་མི་མང་ལྟ་ནས་བསྡད་ཡོད་རེད། ད་རང་ད་འདོད་ཁྱོད་རང་ཚོ་གི་ག་རེ་བྱེད་འདུག་ག་འདྲས་བྱེད་ཀྱི་འདུག་ང་ཚོས་ལྟ་ནས་བསྡད་དེ། རོ། ང་ཚོས་ལྟ་ནས་བསྡད་དེ། ཡིན་ནས་འདི་དྲན་གསོ་དེ། ཁྱེད་རང་ཚོ་འོས་བསྡུ་སྐབས་ལ་དྲན་གསོ་ཕར་བཏང་གི་ཡིན་ད། ཁྱེད་རང་ཚོ་གི་ད་རིང་ག་རེ་བྱེད་ཡ་ཡིན་ན་བྱེད་ཤོག་རོ། ག་འདྲས་བྱེད་ཡ་ཡིན་ན་བྱེད། ཁྱེད་རང་ཚོ་གི་སྤྱོད་པ་ག་རེ་སྟོན་གྱི་ཡིན་ན་སྟོན། ཡིན་ནས་འདི་ཁྱེད་རང་ཚོ་ལ་དྲན་གསོ་བསྟན་འཛིན་ཡེ་ཤེས་ཀྱིས། ངས་ལགས་སོ་བསམ་པ་བྱེད་ཡ། ཁྱེད་རང་ཚོ་ལ་འདི་དྲན་གསོ་འདི། ཁྱེད་རང་ཚོ་ད་རིང་གི་བྱེད་སྟངས་འདི་གི་དྲན་གསོ་འདི། འོས་བསྡུ་སྐབས་ལ་ངས་ཕར་བཏང་ཡོང་། ཁྱེད་རང་ཚོ་ཡང་བསྐྱར་ལང་གི་རེད་ད། ཁྱེད་ཚོ་གོམས་བསྡད་ཡོད་རེད། ཁྱེད་རང་ཚོ་དེ་ལ་ཅིག་ཟ་ཡ་ཅིག་དང་ཁྱེད་རང་ཚོ་དེ་ལ་ཅིག་རག་གོ་རེད། འདི་ཕྱིན་ནས་ཁྱེད་རང་ཚོ་ལོ་སྟོབས་ན་འདི་ལ་གྲུབ་འབྲས་ག་རེ་སྐུ་ཅིག་སྟོན་ཡ་མེད་ན་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་སླེབས་བསྡད་ཡ་དེ། རེད་བ། རྒྱུ་མཚན་ཡོད། བརྒྱ་ཆ་100་ནས་100། བོད་མི་མང་གིས་བྱེད་ཀྱི་མ་རེད་ད། ཁྱོད་རང་ཚོ་ད་རིང་དེ་ལ་ཕར་བཤད་ཚུར་བཤད་བྱས་ཕྱི་ལོགས་ལ་ཇ་འཐུང་གི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་འདྲ། རེད་བ། ཁྱོད་རང་ཚོ་ཚོགས་འདུ་ནང་ནས་ཚོགས་འདུ་ཕྱི་ལོགས་ལ་ནང་ལ་ནང་སོ་སོ་ལ་ཚོགས་འདུ་ག་ཚོད་ཚོགས་ཀྱི་ཡོད་ན་འདྲ་མེད་ན་འདྲ། རེད་བ། བོད་མི་མང་གིས་བྱེད་ཀྱི་མ་རེད་ད། ཁྱོད་རང་ཚོ་ད་རིང་དེ་དུས་ཚོད་འཕྲོ་བརླག་བཏང་རྒྱུ་དེ། དུས་ཚོད་གཅིག་པོ་མ་རེད་ད། པར་པ་གི་པེ་ཤག་རེད་བ། ཁྱོད་རང་ཚོ་དཔལ་འབྱོར་གྱི་ཆ་ནས་ད་རིང་བོད་མི་མང་ལ་གྱོང་མང་པོ་སྤྲད་ཡོད་རེད། བོད་གཞུང་ལ་རེད་བ། དབུས་བོད་མིའི་སྒྲིག་འཛུགས་ལ་གྱོང་མང་པོ་སྤྲད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་བྱེད་སྟངས་འདི་སྣང་བ་གང་དྲན་བྱེད་ཤོག་ཨ། ང་ཚོས་རྗེས་མ་ཁྱོད་རང་ཚོ་ལ་དྲན་གསོ་བཏང་ཡོང་། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་མིག་བཙུམ་ནས་དེ་ངེས་དུ་ཚོ་མིག་གདང་ཡ་དུས་ཚོད་རེད་འདུག་ད་ཁོ་རེ་ངས་གཉིད་སད་ཀྱི་ཡོད་ད་ཁྱེད་རང་ཚོ་ལ། ད་འདོད་གཉིད་མ་སད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གི་སྒོམ་ལྡིང་ཀློག་ཡ་100%་རེད་འདུག་ད་མཐོང་སོང་ཨ། ཡ་ཡ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཅིག་སྤྱི་པ་ག་ལ་བཤད་ཡོང་དུས་ཙམ་པ་ལ་དྲང་པོ་ལ་མི་ཁ་ཤས་ཀྱིས་སྲིད་སྐྱོང་ལ་གུས་ཞབས་བྱེད་ལབ་མཁན་རོ། གུས་ཞབས་བྱེད་ལབ་མཁན་དེ་ཚོ་རོ། གུས་ཞབས་ལབ་མཁན་དེ་གུས་ཞབས་ཤེས་དགོས་རོ། སོ་སོ་གུས་ཞབས་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་མི་ལ་གུས་ཞབས་བྱེད་ལབ་ཡ་དེ་རོ། ད་སྒྲུང་དེ་འདྲ་མང་པོ་མ་བཤད་ན་ཡག་པོ་རོ། རོ། ཁྱོད་ཚོ་སྲིད་སྐྱོང་ལ་གུས་ཞབས་མི་འདུག་སྲིད་སྐྱོང་ཁོ་རང་ངོས་ལེན་མེད་ན་གུས་ཞབས་ག་ནས་སླེབས་ཀྱི་རེད། རོ། ད་རིང་གོ་ཕན་བདེ་གི་གཏམ་དཔེ་དེ་ངས་ཁྱེད་རང་ཚོ་ལ་སྐྱོ། ཨ་ནི་ང་མཚམས་བཞག་གིན་ད་ག་ཅན་ལ། ཚུར་མི་བརྩི་ན་ཕར་ལྷ་བརྩི་གིན་ཡིན། རོ། ཚུར་འདྲེ་བརྩི་ན་ཨ་ནི་ཕར་ག་རེ་བརྩི་དགོས་ཡོད་མེད་འདི་ངས་ལྟ་གི་རོ། རོ། འདི་ཡིན་དུས་ཙམ་པ་ལ་འོ་འདི་འདྲ་རེད། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ད་སྤེན་པ་ཚེ་རིང་འཇོན་ས་མ་རེད། དྲང་པོ་ལབ། སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ཡ་གལ་ཆེན་པོ་རེད་ཤག།